བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྐོར་ལ་དོ་སྣང་ཆེ་རུ་ཕྱིན་ཏེ། འོས་བསྡུ་དེབ་སྐྱེལ་དང་འོས་མི་རྣམས་ཀྱི་ཡོན་ཏན་དང་ཁྱད་ཆོས་སྐོར་ལ་བསམ་ཚུལ་དང་བགྲོ་གླེང་ཚ་ཚ་འུར་འུར་གྱིས་བྱེད་བཞིན་པའི་སྐབས་འདིར། ཕྱི་ལོ་2021ལོའི་སྲིད་སྤྱིའི་འོས་མི་རྣམས་ལ་དྲང་བདེན་དང་འཇོན་ཐང་ཅི་ཞིག་དགོས་པའི་ཐད་མི་མང་ཁག་ཅིག་གི་བསམ་ཚུལ་ཕྱོགས་བསྡུས་བྱས་ཡོད། སྤྱན་རས་གཟིགས་ཀྱི་བཀའ་མ་འགལ་ཡ་ཅིག་དང་ཐུགས་མཉེས་པོ་ཡོང་ཡ་གི་ཆེད་དུ་ལ་ཡ་ཨ་ནི་དངོས་གནས་ཆོལ་ཁ་གསུམ་ལ་དབྱེ་འབྱེད་མེད་པའི་ཐོག་དབྱེ་འབྱེད་མེད་པའི་ཐོག་དྲང་པོ་དྲང་བདེན། ཤེས་ཡོན་ཡོན་ཏན་རྒྱ་གར་ལ་ཡིན་ན་རེད། ཕྱི་རྒྱལ་ཁབ་ལ་ཡིན་ན་རེད། ཁ་གཏད་བཅག་ཚུགས་མཁན་གྱི་མི་ཅིག་དེ་ལ་ཡ་སྒང་ལ་ཡ་སླེབས་ཚུགས་ཀྱི་ཡོད། ལྷག་བསམ། འཇོན་ཐང་གཉིས་དེ་མེད་ཐབས་ཀྱི་མི་རུང་བ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ལྷག་བསམ་འཇོན་ཐང་གཉིས་དེ་མེད་ན་ཨ་ནི་ཅིག་ང་ཚོ་གི་དབུ་ཁྲིད་དེ་ཡང་དག་པ་ཅིག་མ་ཆགས་པ་གསལ་པོ་རེད། དེ་གཉིས་དེ་གཞི་ལ་བཞག་པའི་གི་ཨ་ནི་ང་ཚོ་དབུ་ཁྲིད་དེ་ཡང་དག་པ་ཅིག་ཆགས་ཀྱི་རེད་ཅེས་ནས་འོ་དེ་ཞུ་ཡ་ཡིན། དྲང་བདེན་ཡོད་དགོས། དྲང་པོ་ཡོད་དགོས་རེད། འཇོན་ཐང་ཡོད་དགོས་རེད། ད་དེ་ནི་གཉིས་ཆར་མེད་ན་ད་དྲང་བདེན་ལས་ལྷག་འཇོན་ཐང་དེ་དགོས་རེད། ད་དེང་སང་དུས་ཚོད་དེ་ལ་འཇོན་ཐང་དགོས་རེད། དྲང་པོ་དེ་གྱོང་རག་གོ་རེད། དེང་སང་དྲང་པོ་དེ་གྱོང་རག་གོ་ར། འཇོན་ཐང་དེ་ཡོད་ན་ད་སོ་སོའི་ཀླད་པ་དགུ་ཆ་བརྒྱབ་ནས་ག་རེ་བྱེད་ཀྱི་ཡོད་ར། མ་འོངས་པའི་སྲིད་སྐྱོང་ཞིག་ལ་ནི་འཇོན་ཐང་དང་དྲང་བདེན་གཉིས་ཀ་དེ་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ར། ག་ཅི་ན་ན་འཇོན་ཐང་ཡོད་བྱས་ཨ་ནི་དྲང་བདེན་མེད་ན་ཨ་ནི་ང་ཚོའི་ག་ལ་ར་ད་སོ་སོའི་གཞུང་གི་ནང་ལོགས་ལ་ཕན་ཐོགས་ཡ་དེ་འདྲ་གལ་ཡོད་མ་རེད་བསམ་གྱི་འདུག་སོ་སོའི་འཇོན་ཐང་དེ་ཨ་ནི་དྲང་བདེན་མེད་པའི་ལས་ཀ་ཆོ་མེད་པའི་དེ་འདྲ་ལ་བེད་སྤྱོད་བཏང་ན་ཨ་ནི་ད་འཇོན་ཐང་དེ་ངའི་བསམ་ཚུལ་ལ་ཨ་ནི་འབྲས་བུ་བཟང་པོ་ཞིག་ཐོབ་ཀྱི་རེད་བསམ་གྱི་མི་འདུག་ར། ཨ་ནི་ཡིན་པ་ཡིན་ན་ཡང་། དྲང་བདེན་ཡོད་བྱས་འཇོན་ཐང་མེད་ན་ཨ་ནི་ལས་ཀ་ག་རེ་ཡིན་བྱས་ད་སོ་སོའི་འཇོན་ཐང་མེད་དུས་བསམ་པ་ལ་ཨ་ནི་འགྲུབ་པ་ལ་ཁག་པོ་ཆགས་ཀྱི་རེད། ཨ་ནི་མི་དེ་འཇོན་ཐང་ཡོད་པ་ཡིན་ནའི་གི་དྲང་བདེན་མེད་པ་ཡིན་ན་ཨ་ནི་ང་ཚོ་ཕྱག་ལས་ག་རེ་ཡིན་ཚང་མ་འཐུས་ཤོར་མང་པོ་ཞིག་འགྲོ་གི་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ནི་དྲང་བདེན་དེ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ཡིན་དུས་མི་ཚང་མ་ལ་རེ་སྐུལ་ཞུ་ཡ་ལ་ནི་མི་སུ་འདྲ་ཞིག་བདམས་པ་ཡིན་ནའི་སྲིད་སྐྱོང་དང་སྤྱི་འཐུས་ནི་མི་དྲང་པོ་ཅིག་བདམས་རོགས་བྱེད་ལབ་ཞུ་ཡ་ཡིན། དུས་རབས་21ཆགས་དུས་ལ་ཡ་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡ་བཤད་ཐུབ་མཁན། ལངས་ཐུབ་མཁན། ང་ཚོའི་འདི་ཁོར་ཡུག་འདི་རྡ་རམ་ས་ལ་གཅིག་པུ་བྱས་པ་འདི་ཏག་ཏག་བསྡད་ཀྱི་ཡོད་མ། རྒྱ་གར་ལ་ཡ་མ་ཡིན་པའི་འཛམ་གླིང་སྡིངས་ཆ་འཛམ་གླིང་UNO་སྡིངས་ཆ་མདུན་ལ་ཡ་ལངས་ནས་བཤད་ཐུབ་མཁན་དེ་འདྲའི་སྲིད་སྐྱོང་བྱུང་བ་ན་ང་རང་ངོས་ནས་ད་དགེ་མཚན་ཆེན་པོ་ཡོད། དྲང་པོ་དྲང་བདེན་འདི་དངོས་ཡོད་རེད། འདི་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟའི་འདི་ནང་ལ་དྲང་པོ་དྲང་བདེན་ལྷག་སྡིངས་ཆའི་ནང་ལ་ཡ་བཤད་ཐུབ་མཁན་དེ་འདྲའི་མི་ཞིག་དགོས་ཀྱི་རེད། དྲང་བདེན་དང་ཨ་ནི་འཇོན་ཐང་གཉིས་ཀ་གལ་ཆེན་པོ་ཞེ་པོ་ཅིག་ཡིན་པའི་སྒང་ལ། གཙོ་བོ་དེ་ང་ཚོ་ད་ལྟ་ད་རེས་ཀྱི་སྤྱི་ཚོགས་ནང་ལ་དྲང་བདེན་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་དྲང་བདེན་དེ་བྱེད་ཡ་དེ་ལ་ཡང་མང་ཚོགས་ཡིན་ན་ཡང་དྲང་བདེན་དེ་ལ་སོ་སོ་ཞིབ་འཇུག་སྒོ་ནས་རྒྱབ་སྐྱོར་བྱེད་དགོས་ཡ་མ་གཏོགས་ཡང་ཆོལ་ཁ་ཕྱོགས་ལྷུང་གི་དང་ཨ་ནི་ཅིག་འཐེན་འཁྱེར་ཐོག་ནས་མ་ཡིན་པའི་བློ་གཟུར་ནས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དུས་རྒྱུན་དུ་ཡིན་ན་ང་རང་ཚོ་གི་རྩ་བའི་བླ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་དུས་ཡིན་ནའི་དྲང་པོ་དྲང་བཞག་བྱེད་ཡ་དྲང་པོ་དྲང་བཞག་བྱེད་ཡ་འདི་འདྲ་བཀའ་སློབ་ཡང་སེ་ཡང་སེ་ཕེབས་ཀྱི་ཡོད་རེད་བ། ད་འཇོན་ཐང་ལབ་ན་ད་དྲང་པོ་དྲང་བཞག་བྱེད་བྱེད་ཡ་གི་རྐུབ་བཀྱག་འདི་སྒང་ལ་ཡ་གི་ཡ་ཅིག་བཞུགས་ཚར་བ་ཡིན་ན་ཁོ་འཇོན་ཐང་དེ་རང་བཞིན་མེད་པ་ཁོ་རང་ཤི་འགྲོ་གི་རེད་བསམ་གྱི་འདུག།